བཀྲ་ཤིས་བདེ་ལེགས། Brother, how are you? བཀྲ་ཤིས་བདེ་ལེགས། Brother, I am quite fine and well. ཐུབ་པ་ཁམས་བཟང་། ཁམས་བཟང་། བསོད་ནམས་ཨ་ནུ་ཐང་ལགས་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། དབུས་གཙང་བུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གནམ་གཤིས་ཡག་པོ་ཞེ་པོ་འདུག་ཉི་མ་སྐྱ་དེ་ངས་ཤག་ཤག་ཡིན་ནའི་ཡིན་ནའི་ཏོག་ཙམ་གྲང་མོ་འདུག་ཞོགས་ཀའི་དགོང་དག་དེ་ཚོ་དཔེ་གྲང་མོ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ད་སྐར་མ་2་3་ཅིག་བཞུགས་དང་། ཡང་དེ་རིང་ཡང་ཚོར་བ་གསར་པ་དེ་འདྲའི་ཁ་ཤས་སོ་སོ་སེམས་པ་ནང་ལ་ཡོད་ཤེས་པའི་ཚོར་བ་དེ་འདྲ་ཁ་ཤས་མ་རྣམ་པ་ཚོ་མཉམ་པོ་མ་ཅིག་བཤད་ན་བསམ་ས་རོགས་ཅིག་དྲན་བྱས། དེ་རིང་ཡང་གོ་སྐབས་རེ་ལེན་བྱས་སླེབས་བསྡད་ཡོད། ཨ་ནི་ཡང་ད་མི་22་ཙམ་མ་ཤི་མི་འདུག་ཨ་ནི་སྐར་མ་2་3་ཅིག་བཞུགས་དང་། དེ་ཚེ་རིང་ག་ལ་ཡང་ང་རང་ཚོ་ཕར་ཚུར་རྒྱ་ལས་མ་ལས་བཤད་བསྡད་ན་ཡག་པོ་འདུག་རྣམ་པ་ཚོ་ག་ནང་བསྡད་ཡོད། ཚེ་རིང་ཚེ་རིང་ཝ་ཅིང་ས། ཚེ་རིང་ཚེ་རིང་ལ་ཐུགས་རྗེ་ཆེ། ད་དཀོན་མཆོག་གསུམ། ཚེ་རིང་ཚེ་རིང་གི་འདི་ནི་མ་ཝ་ཅིང་ཝ་ཅིང་ཚེ་ཚེ་མང་པོ་བཏང་གནང་ཤག་བཀའ་དྲིན་ཆེ། ཚེ་རིང་ཚེ་རིང་ལ་ཐུགས་རྗེ་ཆེ་གནང་། ཨ་ནི་གསུང་ཤོག་ད་30་32་33་50་ཅིག་བརྒལ་སོང་ན་ཨ་ནི་ངས་ཚོར་བ་བཤད་ཡ་དེ་མར་འགོ་ཅིག་བཙུགས་དགོས་རེད་བ། དེ་ཚོར་བ་འདི་ང་འདི་ཡང་ད་པད་མ་རབ་བརྟན་ཚང་ཟེར་མཁན་ཞིག་འདུག་རབ་བརྟན་ཚང་ད་ཨོ་སི་ཀྲི་ལི་ཡ་ནང་ལ་ཡིན་ནས་ངས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ད་ཡང་དེང་སང་གུས་ཞབས་མི་འདུག་ཟེར་གྱི་འདུག་རེད་བ། ད་ཡིན་ན་ང་ངོས་ནས་ནི་ཁོ་རང་ལ་ཡ་གུས་ཞབས་ཀྱི་ཞེ་དྲག་ཞེ་དྲག་ར་བ་མ་བརྒྱབ་ན་ཡག་པོ་ཡོད་རེད་བསམ་ས་རོགས་དྲན་གྱི་ཡོད། ཁོ་རང་ལ་ཡ་རྒྱབ་སྐྱོར་བྱས་ཏེ་ང་ལ་ཞུ་གི་ཡོད། ད་ཁོ་རང་ཡ་གུས་ཞབས་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་རྣམ་པ་ཚོ་གིས་ང་ལ་ཡ་ཨ་ནི་ལམ་སྟོན་དང་འདི་འདྲ་བསམ་ཚུལ་འདི་འདྲ་བཤད་མ་དགོས་ཐོག་ནས་ངས་སྲིད་སྐྱོང་སྤེན་པ་ཚེ་རིང་བྱས་བྱས་ཏན་ཏན་ཁོ་རང་དང་དུ་ལེན་བྱས་བོས་ཡོང་གི་རེད། ད་ལྟའི་སྐབས་ནང་ལོགས་ལ་ཁོ་རང་ངའི་ཆེད་དུ་ནང་ལོགས 做民主 དང 做 nothing རེད། སོང་ཙང་མོ་རང་འདྲ་བོ་ཅིག་ཡིན་ན 做民主 དང 做 nothing ལ་ཡ་རྒྱབ་སྐྱོར་ཆེ་མཐོན་པོ་བྱས་བྱས་འགྲོ་བསྡད་མཁན་གྱི་སྐྱེ་དམན་ཅིག་རེད། སོང་ཙང་འདིའི་སྒང་ལོགས་ལ་ཁ་སང་ངས་ཀྱི་ཐད་ཀར་རྒྱང་སྲིང་ཆུང་ཆུང་ཅིག་བཟོས་ཡོད་རེད། སོང་ཙང་འདི་སྐབས་ནང་ལོགས་ལ་ཞེ་པོ་ཅིག་དེ་འདྲའི་བཟོས་ཐུབ་མ་སོང་རེད་བ། བཟོས་ཐུབ་མ་སོང་ལབ་ན་ད་འདི་མཇུག་སྡོམ་འདྲ་བོ་ཅིག་བརྒྱབ་ཐུབ་མ་སོང་ཙང་ད་རིང་འདི་ད་འདི་མཇུག་སྡོམ་འདྲ་བོ་ཅིག་རྒྱག་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡིན། སོང་ཙང་རྣམ་པ་ཚོ་ཏོག་ཙམ་བཞུགས་རོགས་གནང་། སྐར་མ་2་3་ཟེར་བ། ཨ་ནི་སངས་རྒྱས། བཀྲ་ཤིས་བདེ་ལེགས་སངས་རྒྱས་ལགས། སོང་ཙང་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་སང་ཉམས་པ་སླར་གསོ་དང་དར་ནག་ཚོགས་པ་དང་做民主 དང 做 nothing ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་བར་དུ་གཉིས་ཀྱི་ཁྱད་པར་འདི་ངས་ཏན་ཏན་བཤད་ཚར་ཡིན་བསམ་ས་རུ་དྲན་གྱི་ཡོད། ད་ད་ལྟའི་དེང་སང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་ཚང་མ་དུས་རབས་21་གི་མི་ཐོག་རྐྱང་རྐྱང་ཅིག་བྱས། དེའི་ནང་ནས་ཨ་ནི་སྤྱི་ཚོགས་འདི་དང་དེང་སང་གི་སྤྱི་ཚོགས་འདི་དང་འགྲིམ་མྱོང་མཁན་གྱི་མི་ཐོག་རྐྱང་རྐྱང་ཅིག་ཡིན་དུས་ཙམ་པ་ཏན་ཏན་ཁྱད་པར་ཟེར་མཁན་དང་དབྱེ་བ་ཟེར་མཁན་དེ་ཏན་ཏན་ཕྱེ་ཐུབ་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། 2016་ནས་ད་བར་དུ་ནང་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་རྒྱབ་སྐྱོར་བྱེད་མཁན་དང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་བསྔགས་བརྗོད་བྱེད་མཁན་མི་ད་ག་རང་ཉམས་པ་སླར་གསོ་ནང་ལོགས་ལ་ཡོད་བཞག་པའི་མི་དེ་འདྲའི་མང་ཆེ་བ་འདི་རྐྱང་རྐྱང་རེད། མདོ་དབུས་ཁམས་གསུམ་ནང་ནས་ཡོད་རེད་ད། དབུས་གཙང་མདོ་སྟོད་མདོ་སྨད་ཚང་མ་ནང་ནས་ཡོད་རེད། ཚོགས་པ་འདི་ནང་ལོགས་ལ། སོང་ཙང་འདི་ཚོགས་པ་འདི་གི་མི་དེ་ཚོ་གི་ལངས་ཕྱོགས་དང་མི་དེ་ཚོ་གི་ལས་ཀ་ལས་ཕྱོགས་ཅིག་ག་རེ་ཡིན་ལབ་ན། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་མི་རིགས་ལ་ཡ་ཞེན་ཁོག་ཡོད་མཁན། མི་རིགས་ལ་ཡ་ཤ་ཞེན་ཡོད་མཁན། སོ་སོ་ཡ་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་དང་ཤ་ཞེན་ཡོད་མཁན། ད་ག་ནང་བཞིན་ཅིག་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རེད་བ། དགེ་སྡིག་བཟང་ངན་དབྱེ་བ་སྤེལ་ཐུབ་མཁན་རྐྱང་རྐྱང་ཅིག་ངན་པ་སླར་གསོ་ནང་ལོགས་ལ་ཡོད་རེད། ད་ཕར་དེ་རུ་དར་ནག་ཚོགས་པ་དང་ཅོ་མིང་དུ་དང་ཅོ་ན་ཐིང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ཆོས་མགོ་རྟིང་སློག་མཁན་ཡ། ཆོས་ལ་ཡ་མ་བརྩི་མཁན། རྒན་གཞོན་གྱི་དབྱེ་བ་འབྱེད་མ་ཐུབ་མཁན། བཟང་སྤྱོད་ཀྱི་སྤྱོད་པ་བརླག་བསྡད་མཁན། མ་ཡིན་པ་ལ་རེད་ཟེར་མཁན། མི་གཅིག་ལ་ཡ་ཁོག་པ་ནག་པོ་བྱེད་མཁན། མི་གཅིག་གི་མི་ཚེ་གཅིག་གི་མདུན་ལམ་ལ་ཡ་གནོད་སྐྱེལ་བསྡད་མཁན། དེ་འདྲའི་རྐྱང་རྐྱང་གཅིག་གི་ཚོགས་པ་ནང་དར་ནག་ཚོགས་པ་དང་ཅོ་མིང་དུ་ཅོ་ན་ཐིང་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ཨོ་དེ་འདྲ་རེད། སོང་ཙང་འདི་གཉིས་བར་དུ་ནང་ལ་ཁྱད་པར་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་ཡང་རིགས་ཁ་ཤས་ཅིག་གིས་ད་ངན་པ་སླར་གསོ་འདི་ཨ་ནི་ཆོལ་ཁ་བྱེ་བྲག་པ་གཅིག་དང་མི་བྱེ་བྲག་པ་རེ་ཟུང་གཅིག་གིས་བཙུགས་བཞག་པ་དང་རེ་ཟུང་གཅིག་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱི་ཚོགས་པ་རེད་བྱས་ནས་བཤད་འགྲོ་བསྡད་འདུག་འདི་རྩ་བ་རང་ནས་མ་རེད། ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། རེད་བ། འདི་ཡང་རྣམ་པ་ཚོ་གིས་མཁྱེན་དགོས་རེད་བསམ་ས་རོགས་ཞིག་དྲན་གྱི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད། ད་52ཆགས་འགྲོ་གི་འདུག་སོང་ཙང་ད་ནམ་ཞག་དུས་རྒྱུན་དུ་ནང་བཞིན་རེད་བ། ང་ལྷག་པར་དུ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཐད་ཀར་རྒྱང་སྲིང་ག་ཚོད་རུ་ཐོན་པ་ཡིན་ན་ཡང་། རྣམ་པ་ཚོ་གིས་དངོས་གནས་དྲང་གནས་ངའི་སྐད་ཆ་བཤད་བཞག་པ་འདི་ལ་ཡ་རིན་ཐང་དང་རྒྱུ་མཚན་རུ་མཐོང་བྱས་དུས་རྟག་ཏུ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ཚང་མ་ལོགས་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་སྙིང་གཏིང་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གྲངས་མེད་ཞུ་ཡ་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དམངས་གཙོ་དམངས་གཙོ་དམངས་གཙོ་ལབ་ནི་མི་མང་པོ་གིས་བཤད་བསྡད་ཀྱི་ཡོད་རེད། སྨྲ་བརྗོད་རང་དབང་སྨྲ་བརྗོད་རང་དབང་སྨྲ་བརྗོད་རང་དབང་དམངས་གཙོ་ལབ་ནི་མང་པོ་གིས་བཤད་བསྡད་ཀྱི་ཡོད་རེད་བ། དམངས་གཙོ་ཟེར་མཁན་འདིའི་ནང་ལོགས་ལ་ལྟ་བ་མཐུན་པ་གཅིག་འདྲ་བོ་ཆགས་པ་ཡིན་ན་འདི་དམངས་གཙོ་བྱས་བྱས་ཆགས་ཀྱི་ཡོད་མ་རེད། ལྟ་བ་མཐུན་པ་གཅིག་འདྲ་བོ་མ་ཆགས་པ་རྐྱེན་ལ་བལྟས་ནི་ཨ་ནི་འདི་དམངས་གཙོ་ཞིག་ཆགས་པ་རེད་བ། མང་མོས་ཀྱི་ཐག་གཅོད་བྱས་དང་དམངས་གཙོ་བྱས་བྱས་རྒྱུ་མཚན་ད་ང་གི་བསམ་པ་ནང་ལ་ང་རང་བསམ་ཚུལ་ནང་ལ་འདི་འདྲ་རོགས་ཞིག་བྲིས་དགོས་སོང་ཙང་འདི་འདྲའི་རྐྱེན་པས་ཆགས་པ་རེད་བ། འདི་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་འདི་གཞན་པ་སྤྱི་ཚོགས་འཛམ་གླིང་མི་རིགས་གཞན་དང་མ་འདྲ་བའི་སྤྱི་ཚོགས་ཨ་ནི་ཟུར་དུ་ལོགས་སུ་ཅིག་གཞན་དང་མ་འདྲ་བ་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་པ་ནང་བཞིན་ང་ཚོ་གཞན་དང་མ་འདྲ་བ་ལོགས་སུ་ཅིག་རེད། འདི་ཡིན་དགོས་ཡ་འདི་ང་ཚོ་ནང་ཆོས་འདི་གི་བཀའ་དྲིན། རེད་བ། ནང་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡང་ད་བཀའ་འདི་ཚོ་དང་འདི་ཚོ་ལ་ཡ་ཅི་ཡི་ཅེ་འདི་ཚོ་ག་རེ་ཉམས་ལེན་བྱས་བསྡད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ང་ཚོ་གི་སེམས་པ་ནང་ལོགས་ལ་ད་ཁ་ནང་ལོགས་ལ་རང་དབང་མེད་པ་ག་རེ་ཡོད་རེད། ཨ་ཙི་སྙིང་རྗེ་ཟེར་མཁན་ཅིག་ཡོད་རེད་བ། འདི་ཅིག་སླེབས་ཡོང་དུས་ཙམ་པ། གཞན་པ་ད་དམིགས་བསལ་གྱི་མི་རིགས་གཞན་པ་རྒྱལ་ཁབ་གཞན་པ་གི་དེ་འདྲའི་ནང་ལོགས་འདི་ཧ་ལས་པ་དཀོན་པོ་རེད། སོང་ཙང་འདི་འདྲའི་སྟབས་དུ་ང་ཚོ་སྤྱི་ཚོགས་འདི་ལོགས་སུ་ཁ་ཁ་ར་བ་ཅིག་ཡོད་རེད། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་རེད། ཆབ་སྲིད་ཀྱི་ཐོག་ནས་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་མ་འགྲིག་འགྲིག་གཅིག་པ་ཆགས་དགོས་ཡ་དེ་གནད་འགག་ཅིག་མཐོང་གི་ཡོད་མ་རེད་ངས་ཀྱི་ཡིན་ན། དེ་ཆགས་དགོས་ཀྱི་ཡོད་མ་རེད། དེ་མ་ཆགས་པ་དེ་འགྲིག་གི་ཡོད་རེད། ཆབ་སྲིད་ཀྱི་ལྟ་བ་ནང་ནས་རེད་བ། སོང་ཙང་ཆབ་སྲིད་ཀྱི་ལྟ་བ་ནང་ནས་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟ་བ་བྱས། ཨ་ནི་གཅིག་གི་ཚུལ་དེ་རུ་བཅོམ་ལྡན་འདས་ཀྱི་ན་བཟའ་གྱོན་ནས་ངས་དགེ་སློང་ཅིག་དེས་ཨ་ནི་སེ་འབྲས་དགའ་གསུམ་ནང་ནས་ད་ཅིག་དགོན་སྡེ་སྐད་གྲགས་ཆེན་པོ་དགེ་ལུགས་ཀྱི་དགོན་པ་སྐད་གྲགས་ཆེན་པོ་དེ་འདྲའི་ནང་ནས་སློབ་གཉེར་བྱས་བྱས། ད་ག་ཅིག་གིས་ཁོ་རང་མི་གཅིག་ལ་ཡ་འདུག་སྐད་བཞག་རྒྱུ་དེ་འདྲའི་གང་མ་རེད། ཁོ་རང་མཁན་པོ་ཅིག་སླེབས་དེ་ངས་མཁན་པོ་གཅིག་ལ། རེད་བ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཟའ་བུད་མེད་ལབ་དུས་ཙམ་བུད་མེད་ལབ་དུས་ཙམ་པ་ཏིས་ཅིག་ཅིག་གི་ཡང་། སྤྱི་བཏང་ནི་ད་མི་དཀྱུས་མ་གི་རྩིས་བསྡད་པ་ཡིན་ན་བུད་མེད་ཟེར་མཁན་དེ་ཏིས་ཅིག་དམར་པོ་ཡིན་པའི་གི་བཟོ་འདྲ་བོ་ཅིག་གི། ད་ང་ཚོ་འགྲོ་སྟངས་འདྲ་བོ་ཅིག་རེད་བ། སྔན་མ་ནས་མི་རྒྱུད་ཐོག་ནས། སོང་ཙང་འདི་འདྲའི་སྐྱེ་དམན་ཅིག་གིས་ཨ་ནི་གཅིན་པ་དང་སྐྱག་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱི་མགོ་སྒང་ལོགས་ལ་ཤོག་གི་ཡིན་བཞག་གི་ཡིན་ལབ་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ལྟ་བ་སྒང་ནས་ཁོ་ཏག་ཏག་བསྡད་ཀྱི་ཡོད་རེད་པས། རེད་བ། ག་ཟེར་ན་ཆབ་སྲིད་ཀྱི་ལྟ་བ་སྒང་ནས་མོ་སྐུ་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་བཞག་པ་འདི་ལ་མོས་མཐུན་མེད་པ་ཡིན་ན་འགྲིག་གི་རེད། ང་ལ་དགག་པ་མེད། ཁོ་རང་མོ་རང་གི་རང་དབང་རེད། མོ་རང་གི་བདག་དབང་རེད། འདི་ཆབ་སྲིད་ཀྱི་ལྟ་བ་མཐུན་དགོས་ཀྱི་ཡོད་མ། ཆབ་སྲིད་རང་ལ་ཡ་གཞི་ལ་བཞག་བྱས་མོ་རང་བཀའ་མོལ་གནང་བ་ཡིན་ན་ཁོ་གནད་འགག་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་ཡོངས་གྲགས་འདི་འདྲས་ཟིན་ཁྱབ་ནས་འགྲོ་གི་མ་རེད། སྤྱི་ཚོགས་ནང་ལ་མདོ་དབུས་ཁམས་གསུམ་གྱི་བོད་མི་ཚོ་ལ་སེམས་པ་ནང་ལ་རྨ་ཁ་ཅིག་ཆགས་ཀྱི་མ་རེད་བ། ད་རིང་འདི་རྨ་ཁ་ཆགས་ཡ་འདི་དགེ་སློང་གཅིག་དེའི་ནང་ནས་དགེ་སློང་དཀྱུས་མ་གཅིག་མིན་པ་བྱས། ཨ་ནི་དགོན་སྡེ་ཁག་སྐད་གྲགས་ཆེ་ཤོས་དགེ་ལུགས་དགོན་སྡེ་ཁག་གི་དགོན་པ་སྐད་གྲགས་ཆེ་ཤོས་འདི་འདྲའི་ནང་ནས་སློབ་གཉེར་ཐོན་ཅིག་མཁན་པོ་གཅིག་ཆགས་བཞག་མཁན་གྱི་གང་ཟག་གཅིག་གི་མགོ་སྒང་ལོགས་ལ་སྐྱག་པ་དང་གཅིན་པ་མགོ་སྒང་ལ་བཞག་གི་ཡིན་བྱས་ཡོང་དུས་ཙམ་པ་ད་དེ་ བཟང་སྤྱོད་ག་ཚོད་ཅིག་ལྡན་གྱི་ཡོད་རེད། འདི་མོ་རང་འདྲ་བོ་དཔེ་བཞག་པ་ཡིན་ན་ཨ་ནི། ད་ང་ཚོ་སློབ་གྲྭ་ཁག་གི་རྒྱ་གར་ནང་ལ་Sunday School for Tibetan གི་དགེ་རྒན་ཅིག་བྱེད་བསྡད་རེད་བ། ད་མོ་རང་དགེ་རྒན་གྱི་གནས་ཚད་འདྲ་བོ་ཅིག་འདུག་བས། མོ་རང་གི་དགེ་ཕྲུག་འདི་ཚོ་སྐབས་གཅིག་ནང་ལོགས་ལ་མོ་རང་གི་སློབ་མ་འདི་ཚོ་ལ་ཡ་སློབ་སྦྱོང་སྤྲད་བསྡད་མཁན་མ་ཁ་བཏགས་བྱས་སློབ་སྦྱོང་སྤྲད་བསྡད་མཁན་སྐྱེ་དམན་གཅིག་གིས་ད་རིང་མཁན་པོ་གཅིག་གི་མགོ་སྒང་ལ་སྐྱག་པ་དང་གཅིན་པ་བཞག་གི་ཟེར་བ་འདི་ག་གམ་གཅིག་གིས་མོ་རང་དགེ་རྒན་གྱི་གནས་ཚད་ཡོད་པ་དང་མོ་རང་བཟང་སྤྱོད་ཀྱི་སྤྱོད་པ་ཡོད་པ་དང་མོ་རང་བོད་པ་གཙང་མ་ཡིན་པ་གི་ཨ་ནི་རྣམ་པ་སྟོན་ཐུབ་པ་འདི་ག་གམ་གཅིག་གི་རེད་འདུག་འདི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་བསམ་ས་རོ་ཅིག་དྲན་གྱི་ཡོད། སོང་ཙང་འདི་འདྲའི་གཅིག་གི་གཞི་ལ་བཞག་ནས་ཁ་སང་ངས་ཚིག་ངན་འདི་འདྲའི་ཨ་ཅེ་འུ་ཐུག་ནས་བེད་སྤྱོད་བཏང་བ་ཁེལ་རེད་རོ། སོང་ཙང་འདི་ཡ་མོ་ལ་ཡ་སྒེར་གཅིག་ལ་གཅིག་གི་ག་རེ་ཟེར་དགོས་རེད། དབྱིན་ཇི་དང་མ་སོང་ན་པར་སོ་ནལ་འདྲ་བོ་ཅིག་ཆགས་པ་ཡིན་ན་ངས་མོ་རང་ལ་དགོངས་དག་ཞུ་ཡ་ཡིན། ཡིན་ནའི་ད་རིང་གི་རྩིས་གཞི་འདི། ད་དེ་རིང་ཉི་མ་དེ་རིང་ནང་ལོགས་ལ་མོ་རང་གིས་ཡང་བརྙན་ཐུང་ཅིག་བཟོས་བྱས་ངས་འདི་བཤད་མེད། འདི་བཤད་མཁན་འདི་ང་མ་རེད། མི་གཞན་པ་རེད། འདི་ངེད་ཀྱི་པར་བསྒྲགས་བྱས་བཞག་བཞག་བྱས་ནས་བཤད་བསྡད་ཀྱི་འདུག་རེད་བ། གལ་སྲིད་ཀྱི་འདི་སྐད་ཆ་བཤད་མཁན་འདི་མོ་མེད་པ་ཡིན་ན་མོ་མེད་པ་གི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་ཡོད་རེད། མོ་ཡིན་པ་འདི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ངོ་དེབ་བརྒྱུད་བྱས་ད་རེས་ཨ་ནི་ཚེ་རིང་ལྷ་མོ་ལགས་ཀྱིས་མོ་རང་རེད་བྱས་བྱས་དཔང་རྟགས་དང་ཁུངས་བསྟན་པའི་ཐོག་ནས་གསུངས་བསྡད་ཀྱི་ཡོད་དུས་ཙམ་པ་མོ་རང་གིས་མོ་རང་མེད་པ་ཡིན་ན་མི་མང་དཀྱིལ་ནང་ལོགས་ལ་ཁུངས་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་འདི་ང་མ་རེད། སྐབས་དང་དུས་ལས་ན་ངོ་ཤེས་ཀྱི་རེད་ཟེར་ན་འདི་ལབ་ཐག་གི་མ་རེད་རོ། དེ་ལས་མོ་རང་གིས་དངོས་གནས་དགོངས་དག་ཐུགས་བདེ་ཞུས་པ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་མོ་རང་དར་ནག་ཚོགས་པ་ནང་ལ་ཡོད་བཞག་པ་དང་མོ་རང་རྩ་དོན་གླིང་ནང་ལ་ཡོད་བཞག་པ་འདི་དཔང་རྟགས་འདི་ད་རིང་ནས་སྐད་ཆ་འདི་མ་བཤད་སྔོན་ལ་བདུན་ཕྲག་གཉིས་ཙམ་སྔོན་ལ་ཨ་རིའི་དར་ནག་ཚོགས་པ་ཚོ་གིས་ཨ་ནི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ཕྱག་ལས་ཡག་པོ་གནང་གི་མི་འདུག་འགན་འཁུར་གི་མི་འདུག་སོང་ཙང་ང་ཚོ་གིས་ད་རེས་ཡ་མི་མང་ཡར་ལངས་བྱས་ཚོགས་གཙོ་ལ་ཡར་ངོ་རྒོལ་བྱེད་དགོས་ཀྱི་འདུག་ཚོགས་གཙོ་གི་ཁ་པར་ཨང་གྲངས་འདི་རེད། ཨ་ནི་དྲ་རྒྱ་ཨང་གྲངས་འདི་རེད་བྱས་བྱས་བཀྲམ་ཡོང་གི་འདུག་བ། དེ་དེའི་སྐབས་ནས་ཁོ་རང་ཚོའི་འཆར་གཞི་འདུག་བ། སོང་ཙང་དེའི་འཆར་གཞི་ཅིག་ཡོད་དུས་ཙམ་པ་ད་ལྟའི་འདི་མོ་རང་གིས་རྐང་བཙུགས་བྱས་མོ་རང་གིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ཅིག་བཤད་ཡོད་མ་གཏོགས་མོ་རང་གིས་ཚོགས་པ་གཅིག་ནང་ལོགས་ཁོ་རང་ཚོ་གི་དགའ་མོས་ད་དར་ནག་ཚོགས་པ་ཟེར་ན་འདྲ་འདུག་རྩ་དོན་གླིང་ཟེར་ན་འདྲ་འདུག་ཅོ་མིང་འདུག་ཟེར་ན་འདྲ་འདུག་ཅོ་ནཱ་ཐིང་ཟེར་ན་འདྲ་འདུག་འདི་ཚོ་གི་ཚོགས་པ་ནང་ལ་བཤད་བཞག་པ་གི་སྒྲ་སྒམ་འདི་མར་ཤོར་ཡོང་གི་ཡོད་རེད་བ་ད། སོང་ཙང་འདི་འདྲའི་ཅིག་བརྒྱུད་བྱས་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མོ་གིས་ཏན་ཏན་ཁོ་རང་མོ་རང་མེད་པ་ཡིན་ན་མོ་མེད་པའི་གི་ཨ་ནི་ཁུངས་སྐྱེལ་དགོས་ཀྱི་ཡོད་རེད་བྱས་ནས་ཞུ་ཡ་གཅིག་དེ་ཡིན་རེད་བ། འདི་དང་མཉམ་དུ་ལ་ངས་ཁ་སང་ནས་བོད་རྩ་དོན་དང་འབྲེལ་བའི་གི་ཨ་ནི་ལོ་རྒྱུས་སྒང་ལོགས་ལ་ནག་ཉེས་ཡོད་པ་གི་བཀའ་མོལ་ག་རེ་འདྲ་བོ་སླེབས་ཀྱི་འདུག་ན་མུ་མཐུད་ནས་ཉི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་ག་ཚོད་འགྲོ་དགོས་ཀྱི་འདུག་ན། ཁྲི་སྟོང་རྒྱང་སྲིང་འགྲོ་བྱས་མི་མང་ལ་ཡང་གོ་རྟོགས་སྤེལ་གྱི་ཡིན། མི་མང་ལ་ཡང་གཉིད་ཚིག་གི་ཡིན་བྱས་ནས་ཞུས་བསྡད་ནང་བཞིན། ད་རེས་དུས་ཚོད་འདིའི་ནང་ལོགས་ལ་ཅོ་མིང་འདུག་ལ་ཅོ་ནཱ་ཐིང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགའ་མོས་ཐོག་ནས་ཨ་ནི་མ་གི་རྡ་རམ་ས་ལ་ལ་གཙུག་ལག་ཁང་ནས། པྲེ་སི་ཌེན་ཟེར་བའི་ཚིག་འདི་ལེན་པོ་འདུག་འདི་ཡག་པོ་འདུག་ཨ་གསུངས་བྱས་ཡར་བཞག་བཞག་པ་འདི་ཁོ་རང་གི་ལས་བཟོ་སྒང་ནས་མར་བཀོག་ཡིན་བྱས་ནས་གསུངས་ཡོང་དུས། ད་ང་ལ་ཟུར་དུ་ཨ་མདོ་རེ་ཟུང་གཅིག་གིས་འདི་དང་གཅིག་བྱས། འོ་འདི་དང་མཉམ་དུ་ལ་ཨ་ནི་ཁམས་ནས་ཡར་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ཡོད། ཨ་ནི་མདོ་སྨད་ནས་ཡར་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ཡོད། མངའ་རིས་ནས་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ཡོད་བྱས་ནས་བཤད་བཞག་པ་འདི་ཚོ་ཚང་མ་ལོག་ལ་རྒྱུ་མཚན་ཅིག་ཡོད་ནས་བཤད་ཀྱི་ཡོད་རེད་མ་གཏོགས་རྒྱུ་མཚན་མེད་ན་ཨ་ནི་འདི་འདྲ་བཤད་ཀྱི་མ་རེད། ཅོ་མིང་འདུག་དང་ཅོ་ནཱ་ཐིང་གིས། སོང་ཙང་ད་རེས་རྒྱུ་མཚན་ཡོད་ན་རྒྱུ་མཚན་འདི་བཤད་དགོས་ཀྱི་ཡོད་རེད། ཅོ་ནཱ་ཐིང་དང་ཅོ་མིང་འདུག་གིས་བཤད་ཐུབ་ཀྱི་མེད་ན་ཡང་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་རྒྱུ་མཚན་ཡོད་ཀྱི་རེད། བྱེད་མཁན་མི་དེ་ཚོ་ཡོད་ཀྱི་རེད་བྱས་ནས་ཚོད་དཔག་བྱས་ཡ་ཡོད་མ་རེད་ད། ཚོད་དཔག་བྱས་ནས་སྐད་ཆ་བཤད་པ་དེ་ཚོ་སྤྱི་ཚོགས་ནང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་རྣམ་པ་ཚོ་གིས་ཚོད་དཔག་བྱས་ནས་སྐད་ཆ་བཤད་པ་དེ་ཨ་ནི་རྣམ་པ་ཚོ་ཁོ་རང་གི་སྐུ་ཚབ་ཡིན་ན་ཁོ་རང་གི་སྐུ་ཚབ་ཡིན་པའི་ཐོག་ནས་རྒྱུ་མཚན་ཅིག་བཤད་རོགས་བྱེད། ད་རིང་འདིའི་ནང་ལོགས་ལ་རེད་བ། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་མ་གཏོགས་ཁོ་རང་སྤྱི་ཚོགས་ཞབས་ཞུ་ཁང་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་འགན་འཛིན་དེ་འདྲའི་གང་ཡང་མ་རེད་ད། ཅོ་མིང་འདུག་དང་ཅོ་ནཱ་ཐིང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་བཀའ་མོལ་འདི་ཚོ་དྲན་གནང་ཚར་བའི་རྗེས་ལ་མ་འོངས་པ་ལོ་རྒྱུས་ཐོག་ནང་ལོགས་ལ་ཁམས། མངའ་རིས། མདོ་སྨད། བོད་མིན་པ་གི་ངོ་བོ་གསལ་པོ་ཅིག་ཐོན་དགོས་ར། ཐ་དད་ཅིག་ཁོ་རང་གི་སྐད་ཆ་ཅིག་ད་ལྟ་སྲིད་སྐྱོང་ཟེར་མཁན་དེ་ངས་རང་འཇགས་བཞག་ཡོད། དེ་ཡང་ཚིག་གི་ཐོག་ནས་ཚིག་གི་ཐ་སྙད་ཀྱི་ཐོག་ནས་ལབ་ཀྱི་འདུག་ སོང་ཙང་ཨ་ད་ངས་གིས་བཤད་ཡ་དེ་ག་རང་ཡིན། ཁོ་རང་གིས་ཁམས་ངོས་ནས་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ལབ་ཡ་དང་། མདོ་སྨད་ངོས་ནས་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ལབ་ཡ་དང་། མངའ་རིས་ངོས་ནས་ལྷ་སར་འགྲོ་དུས་བོད་ལ་འགྲོ་གི་ལབ་ཡ་དེ་ཐ་དད་ཚིག་གི་ཐོག་ནས་ཐ་དད་ཀྱི་ངོ་བོ་ཅིག་སྟོན་ཚར་བ། སོང་ཙང་དེའི་སྒོས་དེའི་གི་བརྒྱུད་བྱས་གནད་འགག་ཆེན་པོ་ཅིག་དེའི་ལབ་ས་དེའི་ཁོ་རང་ག་པར་འགྲོ་ནས་ལབ་ཡོད་རེད། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ལ་ཕར་ཕྱིན་བྱས། རྒྱ་མི་ཡོད་ས་ཐག་ཉེ་པོ་ལ་ཕྱིན་བྱས་སྐད་ཆ་དེ་འདྲའི་བཤད་ཡོད་རེད། དེ་ངས་ནམ་ཞག་དུས་རྒྱུན་དུ་ནས་ཁ་སང་ཀ་རྡོར་སྒང་གསུམ་ནང་ལ་དེ་ངས་བོད་མི་ཚོ་ལ་མང་པོ་ཅིག་ལ་ཕོག་ཐུག་རོགས་ཞུ་བྱུང་ཡོད་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་རེད་བ། སོ་སོ་རོགས་ཅིག་ཡིན་ན། སོང་ཙང་ཁ་སང་ངས་ཀྱིས་ཀ་རྡོར་སྒང་གསུམ་ནང་ལོགས་ལ་ཐ་མ་གཉིས་བྱས་ཕེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ཀ་རྡོར་སྒང་གསུམ་ཟེར་མཁན་དེ་རྒྱ་གར་ནང་ལོགས་ལ་ཡིན་ན་ཡང་གཞིས་ཆགས་ནང་བཞིན་མ་རེད། ཚོ་པ་རང་སྐྱོང་རེད། ལྟོ་གོས་སོ་སོ་ཆེད་འགྲོ་བསྡད་མཁན་དེ་འདྲའི་རྐྱང་རྐྱང་ཞིག་རེད། སོང་ཙང་ཀ་རྡོར་སྒང་གསུམ་གྱི་བོད་རྩ་དོན། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས། ད་ག་ནང་བཞིན་བོད་མི་རིགས་ཆེད་དུ་ལ་དམིགས་བསལ་གྱི་འབུར་དུ་ཐོན་ནས་ཐུགས་ཕན་གསོས་བཞག་ཡ་གི་ཕྱག་ལས་འདི་འདྲའི་ག་རེ་གནང་ཡོད་རེད། གལ་ཆེན་པོ་འདི་འདྲའི་ག་རེ་བྱུང་ཡོད་རེད། དེ་གི་ཆེད་དུ་ལ་ཁྱེད་རང་ཐ་མ་གཉིས་བྱས་ཀ་རྡོར་སྒང་གསུམ་ནང་ལ་ག་རེ་བྱས་ནས་ཕེབས་རེད། ཀ་རྡོར་སྒང་གསུམ་ནང་ལ་ཁྱེད་རང་ཕེབས་དགོས་ཡ་འདི་ཀ་རྡོར་སྒང་གསུམ་གྱི་མི་མང་གི་ཆེད་དུ་ཕེབས་རེད་ད་མི་གཅིག་གི་དོན་དག་ལ་ཕེབས་པ་རེད། འདི་རང་དབང་མེད་པར་དྲི་བ་ཅིག་རེད་ད། ད་ཀ་རྡོར་སྒང་གསུམ་ནང་ལ་མི་གནད་འགག་ཆེ་ཤོས་སུ་ཡོད་རེད། རྣམ་པ་ཚོ་དགོངས་པ་བཞེས་ཡ་རེད། རེད་བ། སོང་ཙང་མི་མང་གི་ཆེད་དུ་ཕེབས་རེད་ད་མི་གཅིག་གི་དོན་དག་ལ་ཕེབས་རེད། འདི་ཁྱོད་རང་གི་མི་མང་ལ་གསལ་པོ་བཟོ་དགོས་གོ། ག་ཟེར་ན་ཁ་ཅིག་གིས་ཁྱོད་རང་ལ་ངེད་ཀྱི་མིང་འདུག་ལབ་ཡ་འདི་ཁྱོད་རང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངུལ་ཁྱོན་ནས་མི་འདུག་བྱས་ནས་བཤད་བསྡད་གོ་ར། དངུལ་མེད་གི་མེད་གི་ལ་ཁྱོད་རང་ཐ་མ་གཉིས་བྱས་ཀ་རྡོར་སྒང་གསུམ་ནང་ལོགས་ལ་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད། འདི་མི་མང་ལ་གོ་དོན་དགོས་གོ་ར། མི་མང་ལ་གསལ་བསྒྲགས་དགོས་གོ་ར། འདི་ངས་ཁྱོད་རང་ལ་ད་རིང་མོ་གོ་ཉི་མ་གཉིས་གསུམ་ཙམ་དེའི་རྗེས་ལ་བཤད་དགོས་ཀྱི་འདུག་ན་ངས་བཤད་ནས་འགྲོ་ཡ་ཡིན། རེད་བ། ད་ག་ནང་བཞིན་ཅིག་གིས་ཁྱོད་རང་གིས་སྐྱབས་མགོན་རིན་པོ་ཆེ་གིས་ཁྱོད་རང་དབྱིན་ཇི་གི་ཚིག་གི་ཐ་སྙད་ཐོག་ནས་པི་རེ་སི་ཌེན་ཊི་ཟེར་བ་དེ་འོས་པོ་འདུག་ལེན་པོ་འདུག་འདི་ཡག་པོ་འདུག་བ་གསུངས་བསྡད་ཡ་དེ་ཁྱོད་རང་གིས་མར་བཀོད་ཡིན་བྱས་ཡོང་དུས་ཙམ་པ་ད་མི་ཐོག་འདིའི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་འདྲ་མཉམ་བྱས་རྗེས་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་འདི་ལ་ཁྱོད་རང་གི་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་བྱས་པ་འདི་ཁྱོད་རང་དངོས་གནས་དྲང་གནས་ལག་ལེན་ལ་འཁེལ་གྱི་འདུག་བ་ད། ཁྱེད་རང་གིས་ཁ་སང་སྔས་མ་སྤྱི་ཚོགས་2016བར་དུ་ནང་ལོ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་2021བར་དུ་ད་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་བཞག་པ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་ལབ་ཡ་འདི་ད་ཁྱོད་རང་གི་ལག་ལེན་ལ་འཁེལ་གྱི་འདུག་བ། ད་རིང་འདིའི་ནང་ལོ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་འདི་རྒྱུ་མཚན་མི་འདུག་བྱས་བྱས་བཤད་དགོས་རེད། ད་ཐད་ཀར་ཁ་ཐུག་མ་བཤད་ན་ཁྱོད་བསྐོར་ནས་པི་རེ་སི་ཌེན་ཊི་ལབ་པ་འདི་ཨ་ནི་རྒྱུ་མཚན་མི་འདུག་འདི་ཚིག་གི་ཐ་སྙད་ཀྱི་ཐོག་ནས་རྒྱུ་མཚན་མི་འདུག་ག་རེ་གི་ཐོག་ནས་ཡིན་ན་རྒྱུ་མཚན་མི་འདུག་ཅེས་འདི་བཤད་དགོས་རེད་བ། ད་ལྟའི་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་འདི་གིས་ཁོ་རང་གིས་བཤད་པ་འདི་ལ་རྒྱུ་མཚན་ཡོད་ཀྱི་རེད། རྒྱུ་མཚན་ཡོད་ན་ཁྱོད་རང་ཚོ་སྐུ་ཚབ་ཡིན་ན་སྐུ་ཚབ་ཡིན་པའི་གི་ངོ་བོ་ཚང་ནས་ལན་འདེབས་སྐྱོན་རོགས་གནང་བྱས་ནས་ངས་འདི་ཞུ་གི་ཡོད་བ། ངས་འདི་ལབ་བསྡད་ཀྱི་ཡོད་བ། འདི་དོན་ཚན་གཉིས་པ་འདི་ཡིན་རེད་བ། ད་དོན་ཚན་གསུམ་པ་འདིའི་ནང་ལོགས་ལ་ངས་གོ་བ་ཙམ་བཏང་གི། གོ་བ་ཙམ་རེད་བ། ངས་ཨ་མདའ་པད་མ་རབ་བརྟན་ཚང་ཁོ་ར་ད་རེས་ཁྲིམས་བཟོ་ལྷན་ཁང་འཛིན་བཟུང་བྱས་རྗེས་ང་ཚོ་བོད་རྒྱལ་ཁབ་འདི་རྒྱ་མི་གིས་འཛིན་བཟུང་བྱས་རྗེས་ག་འདྲ་ཨ་མདའ་བར་དུ་1959ནས་ད་བར་དུ་ན་འཛིན་བཟུང་བྱས་རྗེས་བཞག་བཞག་རེད་བ། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཁང་ཁྲིམས་རྫུན་པ་གསུམ་པོ་ཇག་པ་གསུམ་པོ་གིས་འཛིན་བཟུང་བྱས་རྗེས་ད་ལྟ་བར་དུ་བཞག་ཡ་འདི་གཙོ་བོ་གཅིག་འདི་པད་མ་རབ་བརྟན་ཚང་ཨོ་སི་ཀྲེ་ལི་ཡ་ནང་ལ་བསྡད་བསྡད་མཁན་སྐྱེ་དམན་འདི་ལ་འགན་100%ཡོད་ཅེས་ནས་ཞུ་ཡ་ཡིན། སྐུ་མཁྱེན་གང་ཟག་དཀར་པོ་ལགས། ཁྱེད་རང་ངས་འཕྲིན་གཏོང་འགྲོ་གི་ཡོད་ཟེར་གི་ཡོད་ན་སྐར་མ་5ཙམ་ཞུ་དང་། ཨ་ནི་ངས་འདི་འཕྲིན་གཏོང་ཚར་བ་དང་ངས་ཁྱེད་རང་ཕར་འབྲེལ་བ་གནང་དགོས། དེ་ཡིན་དུས་ཨ་མདའ་པད་མ་ཚང་ར་ཨ་མདའ་འདི་སྤྱི་འཐུས་ཚོགས་གཙོ་མགོ་སྒང་ལ་གཅིན་པ་དང་སྐྱག་པ་ཚ་པོ་གསོད་གི་ལབ་མཁན་འདི་གིས་ལམ་སང་ཁོ་ར་ད་ལྟ་འདི་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྙོག་གླེང་འདི་ལངས་པ་དང་། སྤྱི་འཐུས་གྲོས་ཆོད་ནང་ནས་འཕོ་འགྱུར་བཏང་བ་དང་མོས་ལམ་སང་ཁོ་ར་དྲ་རྒྱ་བརྒྱུད་བྱས་དྲ་རྒྱ་ནང་ལོགས་ཚོགས་ཆུང་ཅིག་བཟོས་བྱས་དེའི་སྒང་ལོགས་ལ་ཨ་མདའ་ཁྲིམས་ཞིབ་པ་ཟུར་པ་འདི་འདྲས་དང་སྤྱི་འཐུས་དང་ཨ་ནི་འདི་འདྲས་ད་མི་སྣ་སྐད་གྲགས་ཆེན་པོ་ཟུར་པ་འདི་འདྲས་སྐད་བཏང་བྱས་མོ་རང་གིས་འདི་འདྲས་ཅིག་འགོ་བཙུགས་ཡོད། སོང་ཙང་འདི་གི་གང་ལྟར་སྤྱི་ཚོགས་ནང་ལོགས་ལ་ད་རེས་ཡ་མི་མང་དུམ་བུ་གཉིས་འགྲོ་བཅུག་ཡ་གི་གཞི་རྩ་རྩ་བ་གཅིག་འགན་གཅིག་འགན་འདི་ནང་ནས་འགན་གཅིག་མོ་རང་ལ་ཡང་འགན་ལེན་དགོས། མོ་རང་ཡིན། སྐབས་དེ་དུས་ནས་ངས་མོ་རང་ལ་འོས་བསྡུའི་སྐབས་ནང་ལོགས་ཁྱོད་རང་གིས་ཅོ་མིང་འདུག་དང་ཅོ་ན་ཐིང་ལ་རྒྱབ་སྐྱོར་བྱས་པ་འདི་འགྲིག་གི་ཡོད་རེད། ད་ཁྱོད་རང་འོས་བསྡུ་ཚར་ཚར་བའི་རྗེས་ལ་ཁྱོད་རང་འདྲ་མ་འདྲ་བྱས་ཏེ་མཚམས་འཇོག་བཞག་ན་ཡག་གི་རེད་བྱས་ཅིང་། ཐད་ཀར་རྒྱང་སྲིང་ཐོག་ནས་ངས་མོ་རང་ལ་དེ་དགག་པ་རྒྱག་ཡིན། སོང་ཙང་ད་རིང་ངས་ག་རེ་ལབ་ཡས་ཡིན་ལབ་ན། ངས་ཁ་སང་ཐད་ཀར་རྒྱང་སྲིང་ནང་ལོགས་ལ། ང་འདི་ནི་རྣམ་པ་ཚོ་ཚང་མ་ལོག་གིས་ང་ལ་ཡ་དམིགས་བསལ་གྱིས་ང་ལ་ཡ་མ་མངགས་མཁན། དར་ནག་ཚོགས་པ་གི་ཚོགས་མི་ཚོ། ཅོ་མིང་འདུག་དང་ཅོ་ན་ཐིང་གི་ཚོགས་མི་དེ་ཚོ། རྒྱབ་སྐྱོར་བྱེད་མཁན་དེ་ངས་དེ་ཚོ་གསོལ་བ་སྨོན་ལམ་འདི་རྣམ་པ་ཚོ་གིས་རྒྱབ་ཐུབ་ཀྱི་རེད། དེ་རྒྱབ་རོགས་བྱེད། ངས་ལག་པ་ཐལ་མོ་སྦྱར་ནས་ལབ་ཀྱི་ཡོད། ད་འདོད་ཡིན་ནས་དྲན་གསོ་རང་ཡིན། ངའི་གི་གནས་ཚུལ་འདིའི་ནང་ནས་ང་ཐར་བ་ཤོག་བྱས་བྱས་རྣམ་པ་ཚོ་གིས་འདི་བྱེད་རོགས་བྱེད་མ་གཏོགས་ཅིག་གི་རྣམ་པ་ཚོ་གིས་རེ་ཟུང་ཅིག་གིས་ང་ལ་དཀའ་ངལ་སྤྲད་པ་འདི། དཀའ་ངལ་འདིའི་ནང་ནས་ང་མ་ཐར་བ་ཡིན་ན། ངས་ཁ་སང་ཐད་ཀར་རྒྱང་སྲིང་སྒང་ནས་ང་ལུག་གཅིག་བྱས། ཁྱོད་རང་ཚོ་ལུག་ཕྱུགས་གཅིག་ངས་འཐེན་ནས་ཁྲིད་ཡོང་གི་ལབ་ས་འདི་ནང་ལོགས། ལུག་ཕྱུགས་འདི་གི་ནང་ལོགས་ལ་མིང་གཙོ་བོ་གཅིག་པད་མ་རབ་བརྟན་ཚང་། ཁྱོད་རང་ག་བྱས་ཡོད་རེད། ད་ཁྱོད་རང་མིང་པད་མ་རབ་བརྟན་ཚང་། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་འདུག་ཨ། ཚང་། གླིང་། ཁང་གསར། ད་དེ་འདྲའི་མང་པོ་མིང་རྫུན་མ་དེ་འདྲའི་བཏགས་བྱས་མང་པོ་རྒྱག་ཡ་འདུག་ཨ། དེ་ཚོ་ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད། ལུག་ཕྱུགས་འདི་ནང་ལོགས་ལ་ཁྱོད་རང་གི་མིང་ཅི་ཡ་ཡོད། ད་དེ་ག་ནང་བཞིན་གཅིག་གིས་ང་ཚོ་ཨེ་ཝ་དོང་ལ་ཞུ་དེ་ངས་དང་ཟུར་པ། ད་ངས་མིང་འབོད་ཀྱི་མེད། རེད་བ། དང་ཟུར་པ། གཟབ་གཟབ་བྱེད་རོགས་བྱེད། དེ་ག་ནང་བཞིན་གཅིག་གིས་པད་མ་བཀོད་པ་གཞིས་ཆགས་གསར་པ་ཀེམ་བཞི་པ། ཨ་མ་བསྟོད་པ་བཀྲ་པ་ཀེམ། ཚེ་རིང་ལྷུན་གྲུབ་ཀྱི་ཨ་ནི་ཁྱིམ་མཚེས། ད་གར་གཅིག་པོ་ཞུ་གི། ཧ་གོ་འགྲོ་གི་རེད། ད་ངས་ཀྱི་ལུག་འདི་གི་ནང་ལོགས་ལ་ཁྱེད་རང་ཚོ་གི་མིང་ངས་འཁྱུག་བསྡད་ཡོད། ད་ཁ་སང་ངས་དེ་ཕ་ཡིལ་འདི་བཏོན་སོང་ཨ། འདིའི་ནང་ལོགས་ལ་རེད་བ། རྣམ་པ་ཚོ་གིས་NOC་ག་བ་ག་བ་ནས་ཞུས་ཡོད། གང་འདྲས་ཅིག་ནས་ཞུས་ཡོད། དེབ་ལྗང་ཁུ་གི་ཨང་གྲངས་ག་ཚད་ཡིན། RC་ཨང་གྲངས་ག་ཚད་ཡིན། RC་ག་འདྲས་བཟོས་ཡོད། 40000་ལྷག་ཙམ་གྱིས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་འདྲའི་དུས་ཚོད་འདི་ནང་གནས་ཚུལ་ཚང་མ་འདི་སྦུག་ལ་ཡོད་ད། སོང་ཙང་ངེད་ཀྱིས་རེད་བ། ཁྱོད་རང་ཚོ་གིས་མིག་བཙུམ་བྱས། ཁྱོད་རང་ཚོ་གིས་དངོས་གནས་དྲང་གནས་རེ་བ་ཆེན་པོ་བརྒྱབ་བྱས་རྒྱབ་སྐྱོར་བྱས་པ་རེད། སོ་སོ་སོ་གི་རང་དབང་རེད། འདོད་པ་རེད། གལ་སྐུ་ཅིག་ལབ་ཡ་མེད། ཡིན་ན་ཁྱོད་རང་ཚོ་གིས་རྒྱབ་སྐྱོར་བྱས་བཞག་མཁན་མི་གཅིག་གིས་ང་སྒེར་གཅིག་གི་སྟོད་གོས་དང་ངའི་སྒེར་གཅིག་གི་མི་ཚེ་ལ་ག་རེ་བྱས་པ་ཡིན་ན་འགྱོད་པ་སྤུ་ཙམ་མེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངའི་སྐྱེ་དམན་དང་ངའི་སྤུ་གུ་གཉིས་ཀྱིས་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འབྲེལ་བའི་གནོད་མཁན་གྱི་ལས་ཀ་ག་རེ་བྱས། ཁོང་ཚོ་གི་མི་ཚེ་ལ་གནོད་སྐྱེལ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ཁྱེད་རང་ཚོ་དགོངས་པ་བཞེས་དགོས་པ་རེད་བ། ང་སྒེར་གཅིག་ལ་ཁྱོད་རང་ཚོ་ག་རེ་བྱས་པ་ཡིན་ན་ཁོ་གནས་ཚུལ་ཡིན་གྱི་རེད། འགྲིག་གི་རེད། ད་ངས་སྤྱི་ཚོགས་ནང་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་འདུག་ཁྱོད་རང་ཚོ་དགའ་མེད་དགའ་མདོག་གི་ནས་བྱས་པ་རེད། ངའི་སྐྱེ་དམན་ངའི་སྤུ་གུ་གཉིས་བྱས། ངའི་སྐྱེ་དམན་གྱིས་ག་རེ་བྱས་སོང་ཟེར་ད་ལྟ་བར་དུ། དྲི་བ་རེད་ད་དྲི་བ། མཉམ་དུ་ལ། མི་བཞི་གི་མི་ཚེ་འཕྲོ་བརླག་བཏང་དགོས་ཡ་གི་འབད་བརྩོན་ག་རེ་བྱས་ནས་བྱེད་དགོས་ཡོད། ང་དེ་ནི་མ་མི་བཞི་གཅིག་གཅིག་པོ་གཅིག་ངས་ཁྲིད་ནས་འགྲོ་ཡ་རྩ་བ་རང་ནས་མེད་ད། ངས་ད་ལྟ་ནས་ལབ་ཡིན་པ། ལུག་གཅིག་ལུག་ཕྱུགས་གཅིག་ངས་དེད་ནས་ཁྲིད་ཡོང་གི་ཡིན་ད། དེའི་སྐབས་ནང་ལ་ལྟ་རྒྱུ་རེད། ད་ཁྱོད་རང་ཚོ་ལ་བློ་ཁོག་ག་ཚད་འདུག་ཁྱོད་རང་ཚོ་ལ་ཤུགས་ག་ཚད་འདུག་རེད་བ། དེའི་སྐབས་ནང་ལ་ང་ལྟ་ཡི་ཡིན་རེད་བ། དེ་ཡིན་དུས་བྱུང་ན། ཁྱེད་རང་ཚོ་གི་ཅོ་མིང་འདུག་དང་ཅོ་ན་ཐིང་། ད་ག་ནང་བཞིན་དར་ནག་ཚོགས་པ་ལ་ནམ་ཞག་དུས་རྒྱུན་དུ་ནས་སྐད་འཕྲིན་འདི་འདྲའི་ནང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་ན། ད་ལན་ཁོ་རང་ལ་བྱེད་རྒྱུ་འདི་ཡག་པོ་བྱུང་མི་འདུག་བཤད་ཡ་འདི་ཁྱེད་རང་ཚོ་གི་ལས་འགན་རེད་དྲན་གྱི་ཡོད་མ་གཏོགས། ད་ལྟ་ཁྱེད་རང་ཚོ་གི་ཁོ་ལ་ད་ལྟའི་གནོད་སྐྱེལ་དགོས་ལབ་པ་ཡིན་ན་ཁྱོད་རང་ཚོས་འགྲོ་གི་རེད་ད། ཁ་རྒྱག་པ་མེད་ད། འབོར་ཤེས་མེད་ད། སྡིགས་ར་མེད་ད། ངས་ཨ་ད་ལབ་ཀྱི་ཡོད། མི་མང་པོ་གཅིག་གིས་དེ་ནང་ལོགས་ལ་RC་ཁྱོད་རང་ཚོ་གི་NOC་ག་བ་ག་བ་ནས་ཞུས་ཡོད། ག་འདྲས་ཞུས་ཡོད། ཆ་ཚང་ཤོག་གུ་འདི་ནང་ལ་ཡོད་ད། དངུལ་རེད། དེང་སང་རྒྱ་གར་ལ་དངུལ་བཏང་ད་ལག་ཡི་གེ་ག་བ་ནས་ཡིག་ཆ་ག་བ་ནས་ཡིན་ན་རག་ཡོང་གི་རེད། 40000་ལྷག་ཙམ་གྱིས་ང་ལ་ཡ་རྒྱབ་སྐྱོར་བྱས་ཡོང་དུས་འདི་གམ་ཅིག་ཡིག་ཆ་ངས་བཙལ་མ་ཐུབ་པ་རྩ་བ་རང་ནས་ཡོད་མ་རེད། གནས་ཚུལ་འདི་གམ་ཅིག་ངས་གོ་བསྡུར་བྱེད་ཐུབ་མ་ཐུབ་པ་འདི་འདྲ་རྩ་བ་རང་ནས་ཡོད་མ་རེད། སོང་ཙང་ངས་ཨ་ད་པད་མ་རབ་བརྟན་ཚང་། ཁྱོད་རང་གི་མིང་པད་མ་རབ་བརྟན་ཚང་རང་འབོད་ཀྱི་ཡོད་ད། ཁྱེད་རང་ཨ་ད་ཐག་རིང་པོ་གས་མ་རེད། ང་ཡང་འདི་འདྲའི་ཨོ་སི་ཀྲི་ཡ་གཞུང་ཞབས་དང་ཨོ་སི་ཀྲི་ཡ་ནི་ ཨི་མི་གྷི་རེ་ཤན་ལ་ཡི་གེ་འདི་འདྲས་བཏང་དགོས་ཡ་འདི་འདྲས་གལ་མེད། ད་ཤར་རྒྱག་ཨོ་སི་ཀྲི་ལི་ཡ་ནང་ལ་ཡོང་བྱས་ཨོ་སི་ཀྲི་ལི་ཡ་གཞུང་རང་ལ་ཁྱོད་རང་གི་པར་དང་ཁྱོད་རང་གི་ལོ་རྒྱུས་དང་ཁྱོད་རང་གི་ཡི་གེ་འདི་ཚོ་ཆ་ཚང་ཅིག་སྤྲད་གི་ཡིན། ད་སྤྲད་མ་དགོས་ན་བཀའ་མོལ་འདི་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཁོ་རང་གི་བདེན་པའི་གི་བཀའ་མོལ་གནང་ཤོག་མི་སྒེར་གཅིག་གི་རེད་བ། Private དང་individual life་ནང་ལོགས་ལ་མ་འགྲོ་རོགས་བྱེད། ཁྱོད་རང་ཡང་དགེ་རྒན་ཅིག་ཡིན་དུས་ཙམ་པ་I think you will understand more about English་རེད་བ། So try to be genuine་རེད་བ། If you want to talk on political, talk on political, not an individual level་རེད་བ། མི་སྒེར་གཅིག་གི་མི་ཚེ་ནང་ལ་བཀའ་མོལ་སྐད་ཆ་འདི་འདྲ་མ་གནང་རེད་བ། འོ་དེ་ངས་ཁྱེད་རང་ལ་ཡང་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ཅིག་གི་ད་ངས་འདི་ནི་མང་པོ་ཅིག་མིང་ལ་ཡོད་བ་དེ་ཚོ་ལ་གཟབ་གཟབ་བྱེད་རོགས་བྱེད། ངས་ག་དུས་ཡིན་ན་ལག་པ་ཐལ་མོ་རྒྱག་གི་ཡོད་རེད་བ། མ་འོངས་པ་རྣམ་པ་ཚོ་མཉམ་དུ་དཀའ་ངལ་འདི་འདྲ་འཕྲད་པ་ཡིན་ན་དེའི་སྐབས་ནང་ལོགས་ལ་འདི་ངས་བྱེད་རྒྱུ་མ་རེད་ད། རེད་བ། ད་རིང་ཡང་ངས་གསལ་པོ་ཅིག་ལབ་གི་འདི་ངས་གལ་སྐུ་ཅིག་བྱེད་རྒྱུ་མེད་ད། ག་ཟེར་ན་ང་ལ་ཡ་དམག་ས་ལ་ཡ་དམག་འཛིང་ག་ཤོག་བྱས་བྱས་ཨུ་ཚུགས་རྒྱག་བྱས་དུང་བུས་མཁན་འདི་ཁྱེད་རང་ཚོ་གི་བུས་རྒྱུ་རེད་མ་གཏོགས་ང་བོད་པ་ནང་ཁུལ་ནང་ལོགས་ལ་གནང་ན་བྱེད་ཡ་དང་བོད་པ་ནང་ཁུལ་ནང་ལོགས་ལ་ཅིག་གི་མཐོང་ཆུང་བཏང་ཡ་དེ་འདྲ་ལ་ང་དགའ་པོ་བྱེད་མཁན་མི་རྩ་བ་རང་ནས་མེད། སོང་ཙང་དམག་དཀྱིལ་ལ་སླེབས་ཚར་བའི་རྗེས་ལ་དམག་ས་གཡུག་བྱས་བྲོས་ཡ་གི་གཤིས་ཀ་ང་ལ་རྩ་བ་རང་ནས་མེད། རེད་བ། ང་རང་ཚོ་བོད་ནང་ལོགས་ལ་སྔས་མ་ཆུ་བཞི་སྒང་དྲུག་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ནང་ལོགས་ལ་སླེབས་བསྡད་དུས་བལ་ཡུལ་རྒྱལ་པོ་གི་སྐབས་དེ་དུས་ཨ་ནི་ཆུ་བཞི་སྒང་དྲུག་ལ་ཡ་གོ་བརྡ་ཞུ་དགོས་རེད་བྱས་བྱས་ཡི་གེ་སླེབས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་དངོས་སུ་ཕེབས་བྱས་གསུང་ཐུབ་ཡོད་མ་རེད་ད། ཨ་ནི་འདི་འདྲའི་སྒྲ་སྒམ་འདི་འདྲའི་སྒང་ལོགས་ལ་གསུངས་བྱས་ཕེབས། འདི་འདྲའི་ཅིག་ཕེབས་ནས་དངོས་གནས་དྲང་གནས་ད་རྒྱ་མིའི་འོག་ལ་ང་གོ་བརྡ་ཞུས་མེད། སྐྱབས་མགོན་རིན་པོ་ཆེའི་བཀའ་འདི་མ་བརྩིས་ན་མ་འགྲིག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཙི་སི་འདི་བལ་ཡུལ་འདྲ་བོ་རྒྱལ་ཁབ་ཆུང་ཆུང་འདི་འདྲས་དང་བལ་ཡུལ་རྒྱལ་པོ་ལ་ང་གོ་བརྡ་ཞུ་ཐུབ་ས་མ་རེད་བྱས་བྱས་བྲག་གི་ནས་མཆོངས་ནས་ཤི་མཁན། མཇིང་པ་སོ་སོ་སོ་མཇིང་པ་གཏུབ་བྱས་ཤི་མཁན་ཆུ་བཞི་སྒང་དྲུག་ནང་ལོགས་ལ་བྱུང་ཡོད་རེད་ད་ལོ་རྒྱུས་སྒང་ལ། སོང་ཙང་དེ་ནང་བཞིན་ཅིག་གི་དེ་འདྲའི་སྒང་ལ་ལས་ཀ་ལས་བསྡད་མཁན་པ་ཕ་ཅིག་གི་བུ་ཅིག་ཡིན་དུས་ཙམ་པ། དམག་ས་དཀྱིལ་ལ་སླེབས་བྱས་ང་གཅིག་པོ་ཤི་ནས་འགྲོ་མཁན་དེ་འདྲ་རྩ་བ་རང་ནས་མེད་ད། གལ་སྲིད་ཀྱི་ཤི་དགོས་ཡ་ལ་སོགས་པ་བྱུང་ན། ཉུང་མཐར་ལ་10་15་ཅིག་མཉམ་དུ་ལ་ཁྲིད་བྱས་ཤི་མཁན་གྱི་མི་ཅིག་ཡིན། སོང་ཙང་ངེས་པར་དུ་དགོངས་པ་བཞེས་རོགས་གྱིས། དེ་རིང་ངས་སྡིགས་ར་དེ་འདྲའི་གལ་སྤྲད་ཀྱི་མེད་རེད་བ། ང་རང་ཡིན་ན་དུས་རྟག་ཏུ་དཀོན་མཆོག་གསུམ་ཡིན་ད། ཁྱོད་རང་ཚོ་ནང་བཞིན་ཁ་འདོན་དགེ་སྦྱོར་བྱས་མིག་བཙུམ་བྱས་དེ་རྒྱུ་རྫུན་མ་གི་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་པར་མདུན་ལ་བཞག་བྱས་ཞེ་པོ་ཅིག་གི་སྒོམ་རྒྱག་གི་ཡོད་མདོག་མདོག་ཅི་ཡང་བྱེད་ཀྱི་མེད། ཡིན་ན་སོ་སོ་གཉིད་སད་པ་དང་མིག་གདངས་པ་དང་། སྐྱབས་སུ་མཆི། ཐུགས་རྗེས་གཟིགས། ད་ངའི་དཀའ་ངལ་འདི་ནི་ང་རང་གང་དུ་ཡིན་ན་ཐར་བར་ཤོག་ཨ་བྱས་བྱས་སྨོན་ལམ་རྒྱག་བསྡད་དགོས། གང་ཟེར་ན་མི་སུ་གཅིག་ལ་གནོད་ཅིག་སྐྱེལ་མ་དགོས་པ་བྱུང་ན་བསམ་ས་ཅིག་གི་སེམས་པ་ནང་ལ་དྲན་བསྡད་མཁན་གྱི་མི་གཅིག་གིས། བོད་པ་ཙམ་མ་རེད་ད། མི་སུ་གཅིག་མི་རིགས་ག་འདྲ་འདྲ་བོ་ཅིག་ཡིན་ན་སུ་ལ་ཡིན་ན་གནོད་ཅིག་མ་སྐྱེལ་དགོས་ན་བསམ་ས་དྲན་མཁན་མི་གཅིག་གལ་སྲིད་ཀྱི་རྣམ་པ་ཚོ་གི་བཀའ་མོལ་གནང་ཕྱོགས་འདིའི་སྒང་ལོགས་ལ་རེད་བ། སྒེར་དོན་སྒང་ལ་རྐྱང་རྐྱང་ཅིག་འཁྱེར་བ་ཡིན་ན་ད་ལྟ་ངེད་ཀྱིས་ཁྱོད་རང་ཚོ་གོ་བ་རོགས་བཏང་བཞག་ཡོད་བ། ཆ་ཚང་ལ་གོ་བ་ཐེབས་ཀྱི་རེད་དྲན་གྱི་འདུག་སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཅོ་མིང་འདུག་དང་ཅོ་ན་ཐིང་། ད་ག་ནང་བཞིན་དར་ནག་ཚོགས་པ་རྩ་དོན་གླིང་ནང་ལ་རྣམ་པ་ཚོ་གི་བཀའ་མོལ་ནམ་རྒྱུན་བཀའ་མོལ་གནང་འདི་སྐོར་བཀའ་མོལ་གནང་ཕྱོགས་འདི་སྒང་ནས་རྣམ་པ་ཚོ་ངེས་པར་དུ་སོ་སོ་གི་མི་ཚེ་ལ་ཡང་བསམ་བློ་བཏང་ཅིག་སྐད་ཆ་བཤད་རོགས་བྱེད་རོགས། ཁྱེད་རང་ཚོ་ངའི་ཐོག་ནང་ལོགས་ལ་ཁྱེད་རང་ཚོ་འཁྱུག་བསྡད་ཡོད་ད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་མི་འདིའི་མཉམ་དུ་ལ་ང་ཚོ་འདི་འདྲས་བྱས་ནས་ལག་པ་ཐུག་པ་འདི་ང་ཚོ་ནོར་ཤག་ཅེས་བྱས་ངེས་པར་དུ་བརྡ་ལན་སྤྲད་རོགས་བྱེད་ཞུ་ཡ་ཡིན་རེད་བ། འོ་དེ་ཡིན། དེ་ནི། ད་ཅོ་མིང་འདུག་གི་རྒྱུ་མཚན་ཡོད་པ་སྐད་ཆ་འདི་ཚོ་བཤད་དགོས་ན་བཤད་བྱེད་ཅིག་ཡོད་མ་རེད། སོང་ཙང་ཁོ་རང་ལ་རོ་ཆབ་སྲིད་ཀྱི་གནས་ཚུལ་ཅིག་སྒང་ནས་ཟླ་བ་5་ཙམ་དབུ་ཁྲིད་ཆགས་ཚར་བའི་རྗེས་ལ། བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་ཟླ་བ་5་ནང་ལོགས་ལ་ཕན་ཐོགས་པའི་གི་ལས་ཀ་ག་རེ་གནང་ཡོད་རེད། ཕྱག་ལས་ག་རེ་གནང་ཡོད་རེད་ཟེར་བ། ཁོ་རང་གི་ཆབ་སྲིད་ཀྱི་ལས་ཀ་འདི་ཁོ་རང་གི་རྣམ་པ་ཚོ་དགོངས་པ་བཞེས་ནས་ཡག་པོ་བསམ་བློ་བཏང་ཟེར་བ། ཁོ་རང་གི་ལས་ཀ་ལས་ཕྱོགས་ལ་དམིགས་བསལ་གྱི་ཅོ་མིང་འདུག་དང་ཅོ་ན་ཐིང་ལ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ལ་ཞུ་གི་ཡོད། ད་ངས་དེ་ག་རང་ལ་ཞུ་བསྡད་ཀྱི་ཡོད་རེད་བ། 1959་ནས་བཟུང་ནས་ད་ལྟ་ཐུག་ཐུག་ནང་ལོགས་ལ་འཛམ་བུ་གླིང་སྡིངས་ཆ་སྒང་ལོགས་ལ་ང་རང་ཚོ་རེད་བ། བོད་མི་རིགས་ཚོ་ སྙན་གྲགས་མ་ཆགས་ཡ་དང་བོད་མི་རིགས་ཀྱི་དཀའ་རྙོག་དང་བོད་མི་རིགས་ཀྱི་བསམ་སྤྱོད་ཅིག་ཡོད་རེད་བ། མངོན་འདོད་འདི། བོད་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་དཀའ་ངལ་དང་མངོན་འདོད་འདི་ཚོ་འབུར་དུ་ཐོན་ནས་འཛམ་བུ་གླིང་སྡིངས་ཆ་སྒང་ལོགས་ལ་ཧ་མ་གོ་བའི་ལྷག་བསྡད་དགོས་པའི་རྒྱུ་མཚན་འདི། 1959་ནས་བཟུང་ནས་ཧ་ལམ་ད་2011་བར་དུ་ནང་ལོགས་ལ། ཨ་མ་གཅིག་གིས་སྤུ་གུ་ལ་ནུ་མ་སྤྲད་པ་དང་སྤུ་གུ་འདི་གིས་ཨ་མའི་གི་ནུ་མ་ཡིན་ཤག་ཤག་ཅིག་ནུ་མ་ནུབ་ནས་འགྲོ་བསྡད་ཡག་གི་ལུགས་སྲོལ་ཅིག་ཡོད་ར། དེ་ལུགས་སྲོལ་འདི་རང་འཇགས་ཅོ་མིང་དུ་དང་ཅོ་ན་ཐིང་གིས་སྤྲད་ཀྱི་འདུག་ཨ། ཅོ་མིང་དུ་དང་ཅོ་ན་ཐིང་གིས་རྒྱ་གར་གཡས་གཡོན་ལ་ཡོད་མཁན་དེའི་ནང་ནས་བྱང་ཤར་དང་ས་མཚམས་ཁུལ་ལ་ཡོད་མཁན་དེ་འདྲའི་རྐྱང་རྐྱང་ལ་ཡར་འགྲོ། ཕྱི་རྒྱལ་ཁག་ལ་ཞེ་དྲག་ཡོང་མ་དགོས་པ་བྱས། ཕྱི་རྒྱལ་ཁག་གི་འདི་ཚོ་ཨ་ནི་བོད་རྩ་དོན་དང་བོད་མི་རིགས་ལ་ཡང་ཞེ་དྲག་ཕན་པའི་གི་ཁོས་གི་ད་གང་ལྟར་འདི་ཚོ་གལ་ཆེན་པོ་མི་འདུག་མདོག་མདོག་བྱས་ནས་བཞག་བཞག་དགོས་ཡོད་རེད། ད་ལྟ་ཡོད་བཞག་པ་འདི་ཚོ་གལ་ཆེན་པོ་འདུག་མདོག་མདོག་བྱས་ནས་བཞག་བཞག་དགོས་རེད་བ། སོང་ཙང་འདི་ཚོ་ལ་ལྟ་ཡོང་དུས་ཙམ་པ་ཁོ་རང་གི་ཆབ་སྲིད་འདི་ག་རེ་རེད་ལབ་ན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་བསྡད་མཁན་བོད་པ་འདི་ཚོ་ཁོས་གི་གླགས་འཁེལ་གི་ཡོད་མ་རེད། དྲང་བདེན་གྱི་ཐོག་ལ་ཁོས་གི་གླགས་འཁེལ་དགོས་ཡོད་མ་རེད། ད་རྒྱ་གར་ནང་ནས་དེའི་ནང་ནས་ཁུག་ཀྱོག་ད་ཡ་གི་ས་མཚམས་འདི་འདྲའི་ནང་ཡོད་བསྡད་མཁན་དེ་ཚོ་རྩ་ལ་འགྲོ་ནས་ཨ་ནི་ཁོ་གི་མགོ་སྐོར་ར་བཏང་། དེ་ཚོ་ལ་ཡ་བཤད་པ་ཡིན་ན་ཨ་ནི་དེ་ཚོ་ལ་ཡ་མགོ་སྐོར་བཏང་ཐུབ་ཀྱི་འདུག་བསམ་ས་རོ་བྱས་ཚེ་ཁོ་འགྲོ་བསྡད་དགོས་རེད་བ། སོང་ཙང་ད་རིང་ད་ང་མཚམས་མཚམས་ལ་ང་གད་མོ་ཤོར་གི་འདུག་རེད་བ། ཁོ་རང་ཕེབས་ས་ལུང་པ་ཁ་ཤས་དེ་ཚོ་ནང་ལོགས་ལ། ཕྱེད་ཀ་བོད་པ་ཡིན་པའི་བཟོ་འདྲ། ཕྱེད་ཀ་བོད་པ་མིན་པའི་བཟོ། ཨ་མ་མ་མ། འགྲོ་འགྲོ་འགྲོ་ནི་དུ་ཕི་ལ་པུ་ནི་ན་སུ་ནི་ལབ་མཁན་འདི་འདྲ་ཡོད་རེད་བ། དེ་འདྲའི་རྩ་ལ་ཁོ་འགྲོ་བསྡད་ཀྱི་འདུག་ཨ་ལ་ཡ་ཡ་ཡ། ང་གད་མོ་ཤོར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 ་ནི། ཁ་པུ་ནི་ན་སུ་ནི་ལབ་མཁན་འདི་འདྲ་ཡོད་རེད་བ། དེ་འདྲའི་རྩ་ལ་ཡར་འགྲོ་བསྡད་ཀྱི་ཡོད་རེད། དེ་ན་ཁོ་རང་རང་གི་རང་དབང་རེད། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་རེད་བ། སོང་ཙང་དེ་འདྲའི་གི་བོད་རྩ་དོན་དང་། ཨ་ནི་ལྷག་པར་དུ་རྒྱ་མིའི་ནང་མཉམ་དུ་ལ་ཞི་མོལ་གྱི་གྲོས་མོལ་བྱེད་ཀྱི་ཡིན་ཟེར་ཡ་འདི་ཚོ་ཕན་ཐོགས་ཀྱི་ཡོད་མེད་འདི་ད་ངེད་ཚོ་ག་རེ་ལྟ་ཡ་རེད། ད་སྐབས་དང་དུས་རེད་བ། སོང་ཙང་འདི་འདྲའི་གི་བྱས་ནས་ཁོ་རང་ཡ་རྒྱ་གར་ནང་ལོགས་ལ་ཨ་ནི་ས་མཚམས་ཁག་ལ་མང་པོ་ཞིག་ཕེབས་བསྡད་ཡ་འདི་ཚོ་དེ་འདྲའི་ཅིག་ཡིན་གྱི་རེད་དྲན་གྱི་ཡོད་རེད་བ། ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱབ་སྐྱོར་མང་པོ་ཞིག་རག་ཡོད་རེད། ད་དེ་འདྲའི་གཅིག་གི་ཁོ་རང་གི་གནད་འགག་ཆེན་པོ་དང་གལ་ཆེན་པོ་དེ་རྒྱ་གར་རང་ལ་ལྷག་བསྡད་མཁན་གཞིས་ཆགས་གཅིག་དང་གཞིས་ཆགས་ཀྱི་ཁོར་ཡུག་དང་དེ་འདྲའི་གཅིག་པོ་ཞིག་ཐོན་གྱི་ཡོད་ན། ཁོ་ད་རིང་ཡུ་རོ་པན་གྱི་ཨ་ནི་དེ་གི་ཚོགས་འདུ་འདིའི་ནང་ཇི་ནི་ཝ་ནང་ལ་ག་རེ་བྱས་ནས་ཡོང་དགོས་རེད། ཁོ་རང་ཡོང་དགོས་མ་རེད་བ། འདི་གལ་ཆེན་པོ་ག་ཡེ་མ་རེད། རེད་བ། ཁོ་རང་གི་ཨ་ད་བསམ་བློ་བཏང་སྟངས་ར་བ་བྱས་པ་ཡིན་ན། ད་ལྟ་ཡུ་རོ་པན་གྱི་ཨ་ད་ཐོག་མ་ཨ་ད་འདི་ཚོགས་འདུ་དང་པོ་འདི་ང་ཚོ་ཨིན་ཝའི་རོན་མེན་ཊི་སྒང་ལོགས་ལ་ཁོར་ཡུག་གི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་འདི་སྒང་ལོགས་ལ་ཡ་གཅིག་གི་ཚོགས་འདུ་ཅིག་འགོ་བཙུགས་ནས། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གི་འཆར་གཞི་ལེན་བྱས་ཨ་ད་ད་མུ་མཐུད་ནས་ཚོགས་འདུ་འདི་ལོ་གཉིས་གཉིས་རེ་ལོ་རེ་དེ་དེ་གི་གཅིག་ནང་ལ་འགྲོ་བསྡད་ཡོད་འདུག་དེའི་ནང་ལ་འཆར་གཞི་ལེན་ག་ཅིག་སླེབས་དགོས་རེད་བ། སོང་ཙང་འདིའི་སྒང་ལོགས་ལ་ཁྱོད་རང་འཆར་གཞི་ལེན་ག་ཡོང་དགོས་ཡ་མི་འདུག་ཨ། ཁྱོད་རང་ལ་ཆབ་སྲིད་ཀྱི་གོ་རྟོགས་ནི་གང་ཡང་མེད་བ། དེ་འདྲའི་ག་རེ་བྱས་ནས་ཡོང་དགོས་རེད། སོང་ཙང་ག་རེ་ཡིན་མིན་ལ་མ་བལྟས་པ་བྱས། འོ་འདི་འདྲའི་ར་བ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ད་རིང་བདུན་ཕྲག་གཅིག་ཚང་མ་ཁྱེད་རང་ཚོ་སྤྲོ་པོ་ཡོང་བ་དང་སྐྱིད་པོ་ཡོང་བའི་སྨོན་འདུན་དང་སྨོན་ལམ་གྲངས་མེད་ཡོད་དོ། ཨ་ནི་ཚེ་རིང་། ཨ་ནི་བོད་མི་འབའ་བོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་པའི་ཆ་ནས་ག་རེ་མཉམ་དུ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།